ཡ། འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱེད། ད་དེ་རིང་འདི་ནས་མ་ལ་ནི་བརྙན་ཐུང་ཐུང་ཐུང་ཅིག་བཟོ་སྙིང་བྲོ་སོང་། ད་ང་ཚོ་ད་ལྟ་ཡོང་བཞིན་པའི་གི་ནི་གསུམ་པའི་གི་ཚེས་པ་10་དེ་ལ། ཨ་ནི་རྣམ་པ་ཚོ་ས་ཕྱོགས་གང་ས་ལ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་གང་མང་མང་ཅིག་མཉམ་ཞུགས་གནང་རོགས་གནང་ལབ་ནས་ཞུ་ཡ་བྱེད། ཨ་ནི་ད་ལོ་ང་ཚོ་ཡུ་རོབ་ངོས་ཕྱོགས་འདྲ་བོ་ཅིག་ཡིན་ན། ཨ་ནི་ཡུ་རོབ་རྒྱལ་ས་ཨ་ནི་སྦེལ་ཇམ་ལ་ད་ལོ་གསུམ་བཅུའི་དུས་དྲན་དེ་རེད་འདུག་འོ་འདུག་བྱས། དེ་ནི་ཡུ་རོབ་ཁག་གི་ད་རྒྱལ་ཁབ་མང་པོ་ཅིག་ནང་ལ་བོད་པ་གྲམ་བསྡད་ཡོད་རེད། རྣམ་པ་ཚོ་གང་མང་མང་བྱས་ནས། གསུམ་པའི་ཚེས་པ་10་ལ་ཕེབས་ཡོང་རོགས་བྱེད་ལབ་ནས། འོ་དེ་འདྲ་ཅིག་ཞུ་ག་ཡིན། ཨ་ནི་བོད་རྒྱལ་ལོ།